ཨོ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། བརྙན་ཐུང་འདི་གསན་གཟིགས་གནང་མཁན་ཆོས་གྲོགས་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྣམ་པ་ཚོ་མང་ཆེ་བ་མཁྱེན་གྱི་རེད། ད་ཉེ་ཆར་རྒྱ་གར་ལྷོ་ཕྱོགས་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་བློ་བཟང་ཆོས་དར་ལགས་མཁལ་མ་གཉིས་ཀ་ད་ནུས་མེད་དུ་སོང་ནས་ད་རྒྱུན་རིང་པོ་ཕྱིན་ཡོད་པ་ཡིན་ཙང་། སྨན་བཅོས་ཀྱི་ཐོག་ནས་མཐུན་རྐྱེན་མ་འདང་བ་ལ་བརྟེན་ནས་ང་རང་ཚོ་གི་ངོས་ནས་ད་ནིའུ་ཡོག་དང་ནིའུ་ཇར་སི་ད་ས་གནས་མང་པོ་ཞིག་ནས་ཞལ་འདེབས་མང་པོ་ཞིག་གནང་ཡོད་རེད། དེ་དངུལ་དེ་ད་ཨ་སྒོར་13000་ཟིན་མ་ཟིན་དགེ་བཤེས་ལགས་ཀྱི་ཕྱག་ལ་ཕར་ཕུལ། ཨ་ནི་ལག་འབྱོར་བྱུང་ཚར་བ་རེད། ཡིན་ན་ཡང་ད་ཁ་སང་ཁེ་ཉིན་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སིའི་མགྲོན་འབྱོར་ཚོགས་པའི་གི་ད་ཆོས་གྲོགས་ཨ་ཅག་ལགས་ཅིག་ ཨོ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ད་ལམ་བཟང་དྲུག་ལ་མཐུན་རྐྱེན་དྲུག་བྱེད་ཅིང་། དགེ་རྒན་སེལ་ཞིང་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡིན། རྣམ་ཐར་ལམ་དང་བྲལ་བར་མ་གྱུར་ཞེས། ཅེས་ཨ་ནི་བླ་མ་ཙོང་ཁ་པ་ཆེས་སྨོན་ལམ་ཇི་ལྟར་མཛད་པ་དེ་བཞིན་ཞུ་རྒྱུ་ཡིན་ཟེར་དེ་རེད། ད་དེ་རིང་ག་རེ་ཟེར་ན། དེ་རིང་སྤྱི་ལོ་2023 སྤྱི་ཟླ་9་པའི་ཚེས་20 རེས་གཟའ་ལྷག་པའི་ཉིན་ནིའུ་ཡོག་དང་ནིའུ་ཇར་སི་ལ་བཞུགས་པའི་ཨ་ནི་ནིའུ་ཇར་སི་གི་གྲོས་ཚོགས་ཚོགས་པའི་ཆོས་གྲོགས་ཤིག་གིས་ཨ་ནི་ནིའུ་ཡོག་གནས་མཆོག་རྭ་སྒྲེང་གྲྭ་ཚང་སྨད་ཀྱི་དབུ་ཟུར་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་བརྒྱུད་ནས་གུ་པ་ནེ་ནར་བ་དགེ་མི་བློ་བཟང་ཆོས་དར་ལགས་སྨན་བཅོས་ཀྱི་མཐུན་འགྱུར་དང་། མཐུན་འགྱུར་ཨ་སྒོར་3000་ཐམ་པ། རྫ་འགྱུར་ཧིན་སྒོར་249,664་དང་པེ་76་ནར་སོན་བྱུང་བས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལན་བརྒྱ་ཞུ་རྒྱུ་ཡིན། ད་མཐའ་མ་དེ་སྨོན་ལམ་ད་མང་པོ་མོ་ག་ཅན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འོ་དེ་ཞུ་ཡས་ཡིན། ཐུགས་རྗེ་ཆེ། ང་ལ་འབྲེལ་བ་ཅིག་གནང་། ད་ང་ཁྱོད་ཐུག་པ་ཡོད་གསུང་གི་འདུག་ནི་ཨ་ཅག་མོ་རང་མཇལ་ནས་ནི་ང་དགེ་བཤེས་ལགས་ལ་ཏོག་ཙམ་ཕྱག་རོགས་ཅིག་ཞུ་གི་ཡིན། ཨ་ནི་དངུལ་དེ་དེ་འདྲ་དེ་འདྲ་ཡིན་གསུང་གི་འདུག་ད་དངུལ་བསགས་སྟངས་དེ་ད་ཚང་མ་མཁྱེན་གྱི་རེད། ད་ཞོགས་ཀ་ནས་དགོང་དག་བར་དུ་མིའི་འོག་ལ་ལས་ཀ་བྱེད། སྤུ་གུ་ལྟ་མཁན་ཡིན་པ་ཡིན་ནའི་རེད། ཟ་ཁང་གི་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་རེད། རེད་བ། ཅིག་མགྲོན་ཁང་གི་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་རེད། དངུལ་བསགས་ཡ་ལ་ལས་སླ་པོ་ཡོད་མ་རེད། ཨ་ཅག་མོ་རང་རྒྱུན་རིང་པོ་ནས་ད་ཕན་སེམས་བཏང་རེད་བ། ཕན་པ་བཏང་། དངུལ་ཕྲན་བུ་ཕྲན་བུ་ཕྲན་བུ་ཟུར་ལ་དེ་བསགས་ནས་དཀའ་ངལ་སུ་བྱུང་བ་ཡིན་པ་ཡིན་ན་འདི་ལ་གནང་གི་ཡིན་ཟེར་ནས་སྔོན་མ་ནས་ཕན་པ་བཏང་གནང་ཡོད་ས་རེད། རེད་བ། ཨ་ཅག་མོ་རང་གི་གསུང་ཡས་ཀྱི་བརྒྱུད་རིམ་ལ་བལྟས་ཡོང་དུས། ཨ་ནི་དགེ་བཤེས་ལགས་ལ་དེ་འདྲ་ཞིག་དཀའ་ངལ་ཞིག་བྱུང་ཞེས་ང་རང་དངུལ་དེ་ཕུལ་གྱི་ཡིན་ཟེར་ནས་ཁ་སང་ཁེ་ཉིན་ང་རང་ལ་ཨ་སྒོར་3000་ཐམ་པ་དེ་འདྲ་ཞིག་གནང་སོང་། ད་དེ་ཨ་སྒོར་3000་ཐམ་པ་དེ་ཕ་གི་ནེ་ནར་བ་དགེ་བཤེས་བློ་བཟང་ཆོས་དར་ལགས་ཀྱི་ཕྱག་ལ་ཕར་འབྱོར་ཚར་བ་རེད། དེ་ཡིན་ཙང་ད་ལྟ་ཞལ་འདེབས་གནང་མཁན་ཨ་ཅག་ཆོས་གྲོགས་ཤིག་ལ། ཆོས་གྲོགས་ཤིག་གིས་དེ་འདྲ་ཞིག་གནང་བ་རེད། དེ་ཡིན་ཙང་ཨ་ཅག་ལགས་ལ་ང་རང་གི་སྒེར་ངོས་ནས་ཡིན་པ་ཡིན་ན་ཡང་རེད། ཨ་ནི་ད་ང་རང་ཚོ་མགྲོན་འབྱོར་ཚོགས་པའི་ངོས་ནས་ཡིན་པ་ཡིན་ན་ཡང་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ཨ་ཅག་མོ་རང་ཡིན་པ་ཡིན་ན་དཔེ་དགའ་ཚོར་ཆེན་པོ་གནང་གི་འདུག་ཨ་ནི་ངས་ཨ་ཅག་ལགས་ད་བསྔོ་བ་སྨོན་ལམ་ཡག་པོ་གནང་ཤོག་ཕུལ་ས་ནི་ད་ཅིག་ནད་ཀྱིས་མནར་བསྡད་མཁན་ཆགས་བསྡད་ཡོད་རེད། ཕུལ་དགོས་པའི་རྒྱུ་མཚན་དེ་ད་གྲྭ་པ་གྲྭ་རྐྱང་བྱས། རྟེན་གྱི་ཆ་ནས་བསམ་བློ་བཏང་པ་ཡིན་ན་དགེ་སློང་ཅིག་རེད། ཨ་ནི་ཅིག་སློབ་སྦྱོང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་དགེ་བཤེས་ཀྱི་མཚན་གནས་དེ་འདྲས་ཅིག་ཡོད་མཁན་ཅིག་རེད། ཨ་ཅག་ཕུལ་ས་ནོར་ཡོད་མ་རེད་ད་ཟེར་ནས་དེ་འདྲས་ཅིག་ཞུ་རྒྱུ་བྱུང་། དེ་ཡིན་ཙང་ད་ལྟ་ཨ་ཅག་མོ་རང་མཚན་འདི་ཚོ་མ་སྨོས་རོགས་བྱེད་གསུང་གི་འདུག་ཨ་ནི་ཡིན་ད་ཡིན་ཞུས་པ་ཡིན། རེད་བ། དེ་ཡིན་ཙང་ཨ་ཅག་ད་ལྟ་ཞལ་འདེབས་གནང་མཁན་ང་ཚོ་ཆོས་གྲོགས་ཨ་ཅག་ཁོང་ལ་ད་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་། ཨ་ཅག་མོ་རང་གི་ད་བསམ་དོན་ག་རེ་ཡོད་པ་ཡིན་ན་ཡང་ཆོས་བཞིན་དུ་འགྲུབ་པའི་གི་ཨ་ནི་ཚང་མས་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།